ཨོ་ཡ་སྲུང་མ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ཉེ་ཆར་རང་རྣམ་པ་ཚོ་ཨ་ནི་རྒྱལ་སྤྱིའི་གསར་འགྱུར་དེ་འདྲ་ལ་ཞེ་ཉན་ཡ་ལ་ཞེ་དྲག་གི་དགའ་བོ་གནང་གི་འདུག་དེ་ཙམ་ལ་ཡ་ད་དེ་རིང་ནས་བཟུང་བྱས་བྱས་ཨ་ནི་ལེ་ཚན་གསར་བ་ཅིག་ནང་ལ་ཅིག་ཉི་མ་ཉི་མ་ལ་ཡ་རྒྱལ་སྤྱིའི་གསར་འགྱུར་ཁག་ཆེན་པོ་ཆེན་པོ་ཟེར་ན་རེད། ད་ཅིག་གསར་འགྱུར་ཅིག་གལ་ཆེ་ཡ་ཆེ་ཟེར་ན་རེད། དེ་འདྲའི་ཁག་ཁ་ཤས་ཁ་ཤས་ཤིག་རྣམ་པ་ཚོ་སྙན་ལམ་དུ་འདུག་སེ་སྤྱན་འབུལ་ཞུ་ཐུབ་ན་འགྲོ་ཞིག་བསམ་སོང་ར། དེ་ཙམ་པ་ལ་ཡ་དེ་རིང་ཟླ་བ་ཅིག་ཡིན་པས་ན་སྤྱི་ཟླ་6་པའི་ཚེས་26་ཆགས་བསྡད་ཡོད་རེད། ཨ་ནི་ང་ཁྱེད་རང་ཚོ་གི་ཨ་ནི་གསར་འགྱུར་སྙན་སྒྲོག་པ་དར་མ་སྐྱབས་ཡིན། དེ་ཙམ་པ་ལ་ཡ་ད་དེ་རིང་ནས་བྱས་ཙང་ང་ཚོ་ཁ་སྐད་ཀྱི་ལེ་ཚན་གྱི་ཨ་ནི་གསར་འགྱུར་ཅིག་གི་ཨ་ནི་རྣམ་པ་ཚོ་ལ་ཡ་འབུལ་ལམ་ཞུ་ཐུབ་ན་བསམ་སོང་ར། But reports coming from the region suggest that the sides accuse each other for violating the ceasefire. So I think they both violated it. Yeah, what is your I don't think they, I'm not sure they did it intentionally. They couldn't rein people back. I don't like the fact that Israel went out this morning at all, and I'm going to see if I can stop it. So as soon as I get away from you, I'm going to see if I can stop it, okay? ད་དེ་ཡང་ཨ་ནི་ཅིག་ཉིན་གྲངས་12་རིང་ལ་ཡ་འདུག་སེ་བྱས་འཐབ་འཛིང་བྱེད་བྱེད་རྒྱུ་གི་ཨ་ནི་ཨི་རན་དང་ཨི་ཟི་རལ་གྱི་བར་གྱི་དམག་འཁྲུག་དེ་རེ་ཞིག་ཙམ་ལ་ཡ་འདུག་སེ་བྱས་ཨ་ནི་ཅིག་ཞི་འཇམ་བྱུང་ཡ་འགྲོ་ཞིག་བྱུང་བསྡད་ཤག་དེ་ཙམ་པ་ལ་ཡ་ད་དམག་འཁྲུག་དེ་ཞི་འཇམ་བྱུང་ཡ་གི་བྱས་རྗེས་གཙོ་བོ་བཞག་མཁན་འགྲོ་དེ་ཨ་ནི་ཇོ་ཊམ་གྱི་ཁོ་རང་རང་ཡིན་ཟེར་ནས་རྦད་ཁོ་རང་ཤོར་ཤོར་བ་འགྲོ་ཞིག་ཆགས་བསྡད་ཤག་རེད་བ། ད་གང་ལྟར་ཨ་ནི་དམག་མཚམས་བཞག་ཡ་གི་དུས་ཚོད་དེའི་སྐབས་སུ་ལ་ཡ་ཨ་ནི་འདུག་སེ་བྱས་ཊམ་གྱིས་ནེ་ཐན་ཡ་ཧུ་ལ་འབྲེལ་བ་བྱས། ཨི་རན་ལ་འབྲེལ་བ་བྱས་བྱས་བྱས་ད་དམག་རྒྱག་ཡ་ཡོད་མ་རེད། དམག་མཚམས་བཞག་དགོས་རེད་ལབ་ཡ་གི་སྐད་ཆ་བཤད་ཙམ་པ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཨི་རན་དང་ཨི་ཟི་རལ་གཉིས་ཀ་གིས་ཅིག་ཉན་ལ་མ་ཉན་ལ་འགྲོ་བྱས་བྱས་ཨི་རན་གྱིས་ཨི་ཟི་རལ་ས་ཐོག་ལ་ཡ་ཨ་ནི་མེ་ཤུགས་འཕུར་མདའ་རྐང་གཅིག་ཤོར་ཡ་འགྲོ་ད་དེ་འདྲ་ཅིག་བྱུང་ཡིན་ས་རེད། དེ་གི་ཨ་ནི་ག་རེ་ཟེར་དགོས་རེད། ལན་ལ་ཡ་ཨ་ནི་ཨི་ཟི་རལ་གྱིས་རྦད་ཁོ་རང་ཡང་ཨི་རན་ཐོག་ལ་ཡ་ཨ་ནི་མེ་ཤུགས་འཕུར་མདའ་གི་ཨ་ནི་ཅིག་དྲག་ཆར་ཕབ་ཡ་གི་ཨ་ནི་དེ་འཆར་གཞི་དང་དེ་འདྲ་བྱས་ཙམ་པ་ལ་ཡ་དེ་གི་ཅིག་ཊམ་ཁྱོན་ནས་ཁོ་རང་ཁོ་གཉིས་ཀྱི་སྒང་ལ་ཡ་རྒྱལ་ཁབ་གཉིས་དེའི་སྒང་ལ་རླུང་ལངས་བྱས་བྱས་ད་ཨ་ནི་ཁོ་ནེ་ཊོ་གི་དེའི་ག་རེ་ཟེར་དགོས་རེད། ས་མིཊ་དེ་ལ་ཡ་མ་འགྲོ་སྔོན་གྱི་ཨ་ནི་འདུག་སེ་བྱས་གསར་འགོད་པ་དེ་ཚོའི་དྲི་བ་དྲིས་ལན་བྱེད་རྒྱུ་ཅིག་གི་ནང་ལ་ཡ་ཁོ་གིས་རྦད་ཁོ་རང་རྒྱལ་ཁབ་དེ་གཉིས་སྒང་ལ་རླུང་ལངས་བྱས་བྱས་ལྷག་པར་དུ་ཨི་ཟི་རལ་སྒང་ལ་ཡ་རླུང་ཞེ་པོ་ཅིག་ལངས་བྱས་བྱས་ཁོ་གིས་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། དེ་ཨིན་ཇི་གི་ཚིག་སྡུག་ཅག་དེ་འདྲའི་ཤོར་ཡ་གི་གནས་སྟངས་དེ་འདྲ་ཞིག་བྱུང་བསྡད་ཤག Israel, as soon as we made the deal, they came out and they dropped a load of bombs, the likes of which I've never seen before. The biggest load that we've seen. I'm not happy with Israel. You know, when I say, "Okay, now you have 12 hours," you don't go out in the first hour and just drop everything you have on them. So I'm not happy with them. I'm not happy with Iran either. But I'm really unhappy if Israel's going out this morning because of one rocket that didn't land, that was shot, perhaps by mistake, that didn't land. I'm not happy about that. You know what? We basically have two countries that have been fighting so long and so hard that they don't know what the fuck they're doing. Do you understand that? འོ་རེད། ད་གང་ལྟར་མ་ལྟར་ཨ་ནི་དམག་འཁྲུག་དེ་ཅིག་རེ་ཞིག་རིང་ལ་ཡ་འདུག་སེ་ཅིག་མཚམས་འཇོག་བྱུང་ཐུབ་པ་འདྲ་ཅིག་བྱུང་བ་མ་གཏོགས་ཅིག་ཨ་ནི་རྒྱལ་ཁབ་དེ་གཉིས་ཕན་ཚུན་བར་ལ་ཡ་ཆིངས་ཡིག་བཞག་ཡ་དང་ཕན་ཚུན་ཚོགས་འདུ་ཚོགས་ཡ་དང་ཕན་ཚུན་སྐད་ཆ་བཤད་ཡ་གི་དེ་འདྲའི་དམིགས་བསལ་མཐོང་ཡ་མེད་དུས་ཙམ་པ་ལ་ཡ་ད་ཨ་ནི་དམག་འཁྲུག་དེ་ཨ་ནི་ཏོག་ཙམ་ཅིག་རིང་ག་ལ་ཡ་མཚམས་བཞག་པ་ཡིན་ན་ཡང་ཅིག་ཨ་ནི་རྦད་ཁོ་རང་མུ་མཐུད་ནས་རྦད་ཁོ་རང་ད་ལོ་ནས་ལོ་གང་ལ་རྦད་ཁོ་རང་དམག་འཁྲུག་དེ་མཚམས་བཞག་ཡ་ད་རྫོགས་ཡིན་ན་ཟེར་ཡ་དེ་ཨ་ནི་མི་མང་པོ་ཅིག་གི་སེམས་ནང་གི་དྲི་བ་འདྲ་བོ་ཞིག་ཆགས་བསྡད་ཤག་རྣམ་པ་ཚོ་ཡིན་པས་ན་དེ་སྒང་ལ་བསམ་བློ་ག་རེ་འཁོར་གྱི་འདུག་མཆན་ནང་ལ་བཀོད་དགོས་ཀྱི་ཆེད་ད་རེད་བ། ད་དེ་མ་ཡིན་པའི་ཡང་ཅིག་སྡེ་ཚན་གཉིས་པ་དེ་ནང་ལ་ག་རེ་ཆགས་བསྡད་ཤག་ཞུ་བ་ཡིན་པས་ན་ད་ཨི་རན་ལ་ཡ་དམག་རྒྱབ་དུས་ཙམ་པ་ལ་ཨི་རན་ས་ཐོག་ལ་ཡིན་པས་ན་སྣུམ་ཞེ་པོ་ཅིག་ཡོད་ར། དེ་ཙམ་པ་ལ་ཡ་ད་ཨི་ཟི་རལ་དང་ཨི་རན་བར་ལ་དམག་རྒྱབ་དུས་ཙམ་པ་ལ་ཡ་སྣུམ་གོང་དེ་ཞེ་པོ་ཅིག་འཕར་འགྲོ་ཤག་ད་ཁ་སང་དམག་འགོ་བཙུགས་ནས་བྱས་བྱས་ད་ལྟའི་བར་ལ་ཡ་སྣུམ་གོང་དེ་ཨ་ནི་ཌོ་ལར་50་ནས་ཡར་འཕར་བྱས་བྱས་ད་ཌོ་ལར་འདི་ལ་སླེབས་ཤག་ཌོ་ལར་70་ལ་སླེབས་ཤག་རེད་བ། ཌོ་ལར་70་ལ་སླེབས་པའི་གཞུག་དེ་ལ་ཡ་ད་ཉེ་ཆར་རང་འདུག་སེ་བྱས་དམག་མཚམས་བཞག་པ་དང་དེ་འདྲ་བྱུང་བ་རེད་ཟེར་དུས་ཙམ་པ་ལ་ཡ་སྣུམ་གོང་དེ་ཡ་རང་རེ་ཞིག་ཅིག་མར་གོང་ཆག་བྱས་བྱས་ད་70་ནས་མར་65་ལ་མར་ཆག་བསྡད་ཤག་དེ་ཙམ་པ་ལ་ཡ་སྣུམ་གོང་དེ་ཡ་ཏོག་ཙམ་ཅིག་གོང་ཆུང་འགྲོ་བྱས་བྱས་འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་དང་པོ་སྣུམ་གོང་ཡར་འཕར་དུས་ཙམ་པ་ལ་ཡ་སེམས་ཁྲལ་ཞེ་པོ་ཅིག་བྱུང་རེད་བ། དེ་ཙམ་པ་ལ་ཡ་ད་ཅིག་སྣུམ་གོང་མར་ཆག་དུས་ཙམ་པ་ལ་ཡ་ཏོག་ཙམ་ཅིག་ཨ་ནི་ཅིག་སེམས་ལྷོད་ལྷོད་འདྲ་ཅིག་ཆགས་བསྡད་ཀྱི་དུས་ཚོད་ཞིག་ཤར་བསྡད་ཡོད་རེད་ཟེར་གྱི་འདུག་དེ་ཙམ་པ་ལ་ཉེ་ཆར་རང་ཨ་ནི་ཊམ་གྱིས་སྐད་ཆ་བཤད་རྒྱུ་ཅིག་ནང་ལོགས་ལ་ཡིན་པས་ནས་ཅིག་ཨ་ནི་ད་སྣུམ་གོང་མར་ཆག་ཡོད་རེད། དེ་ཙམ་པ་ལ་རྒྱ་ནག་གིས་ཨི་རན་འགྲམ་ནས་ཨ་ནི་སྣུམ་ཉོས་ན་འགྲིག་གི་རེད་ལབ་ཡ་གི་སྐད་ཆ་དེ་འདྲ་ཅིག་སླེབས་བསྡད་ཤག་ད་དེ་སླེབས་ཙམ་པ་ལ་ཡང་ཅིག་རྒྱལ་སྤྱིའི་གསར་འགོད་པ་ཁ་ཤས་ཅིག་གིས་ཨ་ནི་ཊམ་ལ་ཡ་ད་ཁྱོད་ཨ་ནི་ཨི་རན་འདི་རྒྱ་ནག་ལ་རྩིས་སྤྲད་ཡིན་པས་ལབ་ཡ་གི་སྐད་ཆ་དེ་འདྲ་བྱུང་དུས་ཙམ་པ་ལ་ཡ་ཊམ་གྱིས་དེ་ལན་ལ་ཡ་ག་རེ་ཞུས་འདུག་ཞུ་བ་ཡིན་པས་ན། Thank you so much, Mr. President. Yesterday you said China can now continue to purchase oil from Iran. ཨོ་ད་རྩིས་སྤྲད་པའི་སྐད་ཆ་མ་རེད། དེ་ག་ཚོད་ག་རེ་རེད་ལབ་པས་ན་ཅིག་ཨི་རན་ས་ཐོག་ལ་ཡ་དམག་རྒྱབ་བྱས་ཅིག་ཨི་རན་ལ་གྱོང་གུད་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨི་རན་ནི་རྒྱལ་ཁབ་ཅིག་རེད་བ། རྒྱལ་ཁབ་ཅིག་ཙམ་པ་ལ་ཡ་དཔལ་འབྱོར་དགོས་རེད་བ། ཡར་རྒྱས་འགྲོ་ཡ་ཆེད་དུ་ལ་དེ་ཙམ་པ་ལ་ཡ་ད་དཔལ་འབྱོར་བསྡུ་རུབ་བྱས་ད་དཔལ་འབྱོར་རག་ཡ་ཆེད་དུ་ལ་ཡ་ཚོང་རྒྱག་དགོས་ཀྱི་རེད་བ། དེ་ཙམ་པ་ལ་ཡ་ད་ཨི་རན་གྱིས་ཨ་ནི་ཅིག་ཨ་ནི་ནིའུ་ཀི་ལི་ཡར་བོམ་བཟོ་ཡ་ད་དེ་འདྲའི་མཚམས་བཞག་བྱས་བྱས་བྱས་ཨ་ནི་རྦད་ཁོ་རང་ད་ཨ་ནི་སྣུམ་ཞེ་པོ་ཅིག་ཡོད་རེད། དེ་ཙམ་པ་ལ་སྣུམ་གོང་སྣུམ་ཚོང་རྒྱབ་བྱས་བྱས་ནས་ཨ་ནི་ཨི་རན་ཁྲག་ཁྲག་ཆགས་ཀྱི་རེད། ཡིན་གཅིག་མིན་གཅིག་ནིའུ་ཀི་ལི་ཡར་ད་ཅིག་ག་རེ་ཟེར་དགོས་རེད། ཡུ་རེ་ནི་ཡམ་ད་དེ་འདྲའི་གི་རྫས་རིགས་དེ་ཚོ་དགོས་ཡ་ཡོད་མ་རེད་ཟེར་གི་སྐད་ཆ་དེ་འདྲ་བྱས་བཤད་བསྡད་ཤག་དེ་ཡང་ད་ཨ་རི་དང་ཨི་རན་བར་ལ་ཡ་ག་རེ་ཟེར་དགོས་རེད། དམག་འཁྲུག་ཟེར་ནའི་རེད། ད་ཨི་རན་གྱིས་ཨ་རི་གིས་ཨི་རན་གྱི་ས་ཐོག་ལ་ཡ་ཨ་ནི་བོམ་གཞུས་མེ་མདའ་གཞུས་འབར་རྫས་གཡུག་བྱས་ཡོད་ར། མེ་མདའ་གཞུས་ལ་དེ་བཞིན་འབར་རྫས་གཡུག་བྱས་ཀྱི་དུས་ཚོད་དེ་གི་ མཇུག་ལ་ཡ་ཨ་ནི་ཊམ་གྱིས་དཔེ་ཁོ་རང་གསར་འགོད་གསལ་བསྒྲགས་རྒྱ་གྲགས་འབོ་གྲགས་ཅིག་ནང་ལ་ཁོ་གིས་སྐད་ཆ་ག་རེ་བཤད་ཡོད་རེད་ལབ་པ་ན། Tonight I can report to the world that the strikes were a spectacular military success. Iran's key nuclear enrichment facilities have been completely and totally obliterated. ཨོ་ཨི་རན་ས་ཐོག་ལ་ཡ་ནིའུ་ཀི་ལི་ཡར་ཨ་ནི་སའིཊ་དེ་ཚོ་ཚང་མ་ལ་ཡ་རྩ་མེད་ཁོ་རང་བཟོས་ཚར་ཡིན་ལབ་ཀྱི་སྐད་ཆ་ཅིག་བསྒྲགས་དེ་རེད་བ། དེ་བསྒྲགས་དུས་ཙམ་པ་ལ་ཡ་འདི་གསར་འགོད་པ་མང་པོ་ཅིག་གིས་ཞིབ་འཇུག་བྱེད་པའི་ཐོག་ནས་ཨ་ནི་ཅིག་ག་རེ་ལབ་ཀྱི་འདུག་ལབ་ན། གསར་འགོད་པ་ཁ་ཤས་ཅིག་གིས་ཨོ་ཊམ་གྱིས་རྡོབ་རྒྱག་ཤག་ཟེར་མི་དེ་ཨ་ནི་རྩ་མེད་ཅིག་ད་བཟོས་མི་འདུག་ད་ཉིན་གྲངས་ཁ་ཤས་རིང་ལ་ཡ་ཟླ་བ་ཁ་ཤས་རིང་ལ་ཡ་ཁོང་ཚོ་གིས་དེ་ཨ་ནི་བསྐྱར་གསོ་བྱེད་ཐུབ་ཡ་ཡིན་ས་མ་རེད། དེ་ནས་ཟླ་བ་ཁ་ཤས་བཅུག་ནས་རང་འཇགས་ནིའུ་ཀི་ལི་ཡར་སའིཊ་དེ་ཚོ་རང་འཇགས་ཡ་བསྐྱར་གསོ་བྱས་བྱས་ཨ་ནི་མུ་མཐུད་ནས་བྱེད་ཐུབ་ཡ་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཤག་འདི་རྩ་མེད་བཟོ་བ་ཅིག་མ་རེད་ཤག་རེ་ཞིག་རིང་ལ་ཡ་མཚམས་བཞག་པ་ཅིག་རེད་ཤག་ཟེར་ཡ་གི་གསར་འགོད་གསལ་བསྒྲགས་དེ་འདྲ་ཞིག་བསྐྱངས་བསྡད་ཤག་ད་ཉེ་ཆར་རང་ཨ་ནི་ཊམ་ལ་ཡ་ཨ་ནི་ཅིག་གསར་འགོད་པ་མང་པོ་ཅིག་དྲི་བ་བཏང་རྒྱུ་དེ་ནང་ལ་ཡིན་པས་ནས་ཊམ་དང་ཨ་ནི་ག་རེ་ཟེར་དགོས་རེད། ཊམ་གྱི་ད་བློན་ཆེན་ཨ་ནི་བདེ་སྲུང་བློན་ཆེན་ཟེར་དགོས་རེད་བ། པིཊ་ཧེག་སེཐ་ལབ་ཀྱི་འདུག་ཁོ་རང་གཉིས་ཀྱིས་ཨ་ནི་ལན་རྒྱག་རྒྱུ་ཅིག་ནང་ལ་ག་རེ་བཤད་ཀྱི་འདུག་ལབ་པས་ན། ཨ་ནི་ཅིག་ཁོ་རང་གིས་སྐད་ཆ་བཤད་རྒྱུ་སྒང་ལ་ལན་བཀབ་ཐུབ་མེད་པ་བྱས། དེ་སྒང་ལ་ཡ་ཨ་ནི་སྐད་ཆ་ག་རེ་བཤད་ཀྱི་འདུག་ལབ་པས་ན། རྦད་ཁོ་རང་ཨ་ནི་གསར་འགོད་པ་དེ་ཚོ་དང་ཨ་ནི་ཅིག་རྒྱལ་ཁབ་ཀྱི་བདེ་སྲུང་དམག་མི་ཡོད་རེད་བ། དེ་གཉིས་བར་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དཀྲུག་ཤིང་གླེང་། ཨ་ནི་གསར་འགོད་པ་དེ་ཚོ་གིས་ཨ་ནི་ཅིག་ཁྱོད་ཊམ་ཁྱོད་ཀྱིས་ལབ་རྒྱུ་དེ་རྫུན་མ་རེད་འདུག་བ། ཨ་ནི་ཅིག་གཏོར་ཐུབ་མི་འདུག་བ་ལབ་ཡ་སྐད་ཆ་བཤད་ཙམ་པ་ལ་ཡ་ཊམ་གྱིས་དེ་ལན་ལ་ཡ། For a tactical reason with President Putin? Let him answer this. There's a reason the president calls out fake news for what it is. These pilots, these refuelers, these fighters, these air defenders, the skill and the courage it took to go into enemy territory flying 36 hours on behalf of the American people and the world to take out a nuclear program is beyond what anyone in this audience can fathom. ཨ་ནི་ཁྱོད་ཚོ་རྦད་ཁོ་རང་ང་ཚོ་དམག་མི་ལ་ཡ་ཨ་ནི་མཐོང་མ་སྤྲད་རེད། ཡིད་ཆེས་མ་བྱས་པ་རེད། ཁྱོད་ཚོས་ང་ཚོ་དམག་མི་ལ་མཐོང་ཆུང་བྱས་པ་རེད་ལབ་ཡ་ཨ་ནི་རྦད་ཁོ་རང་མི་དེ་སོ་སོ་རྒྱལ་ཁབ་སྲུང་སྐྱོབ་བྱེད་ནི་ཁྱེད་རང་ཚོའི་སྲོག་སྲུང་སྐྱོབ་བྱེད་ནི་གི་དམག་མི་དེ་ཚོ་ལ་ཁྱོད་ཚོ་གིས་བརྩི་གི་མི་འདུག་མཐོང་ཆུང་བཏང་གི་འདུག་ཟེར་ནས་རྦད་ཁོ་རང་ད་འདུག་ཟེར་བྱས་ཁོ་གིས་ཨ་ནི་དམག་གི་སྡེ་ཚན་དེ་དང་ཨ་ནི་གསར་འགོད་ཀྱི་སྡེ་ཚན་དེ་གཉིས་བར་དུ་འདུག་ཟེར་བྱས་ག་རེ་ཟེར་དགོས་རེད། དཀྲུག་ཤིང་དང་མ་སོང་ནས་རྒྱབ་བྱས་བྱས་ཁོ་གཉིས་བར་དུ་གཏུག་ཡ་གི་སྐད་ཆ་དེ་འདྲ་ཅིག་བཟོས་བསྡད་ཤག་ད་ཉིན་གཉིས་ཀྱི་རིང་ལ་ཡ་ད་ནེ་ཊོ་གི་ཨ་ནི་འདུ་འཛོམས་དེ་ཚོགས་ཡིན་པ་རེད། ནེ་ཊོ་གི་འདུ་འཛོམས་དེ་ཉིན་གཉིས་ཀྱི་རིང་ལ་ཡ་ནེ་དར་ལན་ལ་ཚོགས་བྱས་བྱས་ཨ་ནི་དེ་ཡོངས་སུ་མཇུག་རྫོགས་ཡིན་པ་རེད། མཇུག་རྫོགས་ཙམ་པ་ལ་ཡ་མཐའ་མའི་གྲོས་འཆར་ལ་ཡ་ནེ་ཊོ་ནང་ལོགས་ལ་ཡོད་རྒྱུ་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་གི་ཨ་ནི་ཅིག་གྲོས་འཆར་བཞག་རྒྱུ་གཅིག་ནང་ལོགས་ལ་དོན་ཚན་གཅིག་ནང་ལོགས་ལ་ཁོང་ཚོས་ག་རེ་སྐད་ཆ་བཤད་ཀྱི་འདུག་ལབ་ན། 2035་ཚུན་ཆད་ལ་ཡ་འདུག་ཟེར་བྱས་རྒྱལ་ཁབ་སོ་སོ་གི་ཨ་ནི་བདེ་སྲུང་ཟེར་དགོས་རེད། བདེ་འཇགས་ཟེར་དགོས་རེད་བ། དམག་དོན་དང་དེ་ཚོ་སྒང་ལ་ཡ་འགྲོ་སོང་བཏང་ཡ་དེ་རྒྱལ་ཁབ་སོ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 ་གི་GDP་གི་ཨ་ནི་5%་ཙམ་དེ་ཚོ་བྱས་ནས་ཨ་ནི་བཏང་ཐུབ་ཡ་གི་དེ་ལ་ཡང་འབད་བརྩོན་བྱེད་དགོས་རེད་ཟེར་ཡ་དང་དེ་འདྲའི་སྐད་ཆ་ཅིག་བྱུང་བསྡད་ཤག་ད་དེ་ཡང་ཨ་ནི་ཅིག་དེ་འདྲའི་བྱུང་ཡ་དང་དེ་གཙོ་བོ་ཅིག་ག་རེ་གི་ཆེད་ནས་རེད་ཤག་ཟེར་གྱི་འདུག་ལབ་ཡིན་པས་ན། ད་ཨ་ནི་ཨ་རི་ནང་ལོགས་ལ་ཡ་ཨ་ནི་ཆབ་སྲིད་ཀྱི་འཕོ་འགྱུར་ཤུགས་ཆེན་པོ་འགྲོ་གི་ཡོད་པ་དང་མཉམ་དུ་ལ་ཡ་ཨ་ནི་རྒྱལ་ཁབ་མང་པོ་ཅིག་ཨ་རི་ལ་ཡ་འདུག་སེ་ཅིག་ཡིད་ཆེས་བརླག་གི་ཡོད་པའི་སྐད་ཆ་འདྲ་བོ་ཅིག་སླེབས་བསྡད་ཤག་དེ་ཙམ་པ་ལ་ཡ་ད་སོ་སོ་གི་དམག་དང་དེ་འདྲའི་སྒང་ལ་ཡ་ཨ་ནི་ཁ་སོགས་འགྲོ་སོང་མ་གཏོང་བ་བྱས་བྱས་བྱས་ད་ལྷག་པར་དུ་ཨ་ནི་ཨ་རི་ལ་ཡ་རེ་ཅིག་བསྡད་པ་ཡིན་པས་ན། ཉི་མ་གཅིག་རྒྱལ་ཁབ་ཀྱི་ཨ་ནི་རང་དབང་དང་རང་བཙན་ལ་ཡ་ཨ་ནི་དོ་ཕོག་ཅིག་ཕྱིན་པ་ཡིན་པས་ན། ཨ་རི་ལ་རེ་ཁག་བྱས་བྱས་ཨ་རི་གི་ཨ་ནི་ཁོ་རྦད་ཁོ་རང་ཆུ་ནང་ལ་གཡུག་ཡ་གི་ཉེན་ཁ་འདུག་བསམ་པའི་འདི་གི་སེམས་ཁྲལ་དང་བཅས་བྱས་བྱས་ཨ་ནི་ཁོ་ཚོ་ཨ་ནི་ད་ཡུ་རོ་པི་ཡན་རྒྱལ་ཁབ་དེ་ཚོ་ཡིན་པས་ན་ཡ་ཅིག་སོ་སོ་གི་GDP་ནང་ལོགས་ནས་ཨ་ནི་5%ཅིག་སོ་སོ་གི་ག་རེ་ཟེར་དགོས་རེད། བདེ་འཇགས་དང་ཨ་ནི་བདེ་སྲུང་དང་དམག་དོན་དང་དེ་འདྲ་གི་ཆེད་དུ་ལ་ཡ་ཨ་ནི་འགྲོ་སོང་བཏང་ཐུབ་པ་བཟོ་ཡ་ཅིག་གི་ཨ་ནི་འདུག་སེ་ནི་འཆར་གཞི་འདྲ་བོ་ཞིག་བཀོད་བསྡད་ཤག་དེ་ཡང་ཊམ་ལ་ཆ་མཚོན་པས་ན་འདི་ཡང་ཅིག་ཁོ་གི་ཨ་ནི་ཅིག་ཁོ་རང་གི་རྒྱལ་ཁ་འདྲ་བོ་ཞིག་ལ་བརྩི་འཇོག་བྱེད་ཀྱི་འདུག་ཨ་ནི་ཁོ་ཡིན་པས་ན་ཅིག་སྔོན་མ་ནས་ཅིག་ཨ་ནི་ཅིག་ཨ་ནི་རྒྱལ་ཁབ་དེ་ཚོ་གི་རྦད་ཁོ་རང་ཨ་ནི་ཨ་རི་གི་ཨ་ནི་ཁྲག་དང་རྣག་གི་བསགས་རྒྱུ་གི་པེ་ཤ་དེ་ཚོ་དང་དེ་ཚོ་ལ་རེ་བསྡད་ཡོད་རེད། དེ་ཚོ་འཐེན་བསྡད་ཡོད་རེད་ཟེར་ཡ་གི་སྐད་ཆ་དེ་འདྲ་མང་པོ་ཞིག་བྱུང་བསྡད་ཡོད་ཡིན་པ་རེད། དེ་ཙམ་པ་ལ་ཡ་ད་འདི་གི་རེད་ཤུགས་རྐྱེན་ཟེར་ནའི་རེད། གང་ལྟར་ཅིག་ཨ་རི་གི་ཆབ་སྲིད་ལ་ཡ་ཨ་ནི་མི་རྟག་པའི་ག་རེ་ཟེར་དགོས་རེད། ཆ་ཤུགས་ཆེན་པོ་ཞེ་པོ་ཅིག་ལྡན་ཡིན་པ་སོང་ཙང་དེ་གི་རྐྱེན་བྱས་བྱས་ཨ་ནི་འཛམ་གླིང་གི་རྒྱལ་ཁབ་མང་པོ་ཞིག་ཡིན་པས་ནས་སོ་སོ་གི་བདེ་འཇགས་དང་སོ་སོ་གི་བདེ་སྲུང་དང་སོ་སོ་གི་དམག་དཔོན་དང་དེའི་སྒང་ལ་ཡ་དམག་དཔུང་དང་དེ་འདྲའི་སྒང་ལ་ཡ་ཨ་ནི་འགྲོ་སོང་བཏང་ཡ་དེ་ཨ་ནི་ཅིག་མང་རུ་བཏང་ཡ་གི་སྐད་ཆ་འདྲ་བོ་ཞིག་སླེབས་བསྡད་ཤག་དེ་མ་ཡིན་པའི་ཡང་ཅིག་ཨི་རན་དང་རྒྱ་ནག་གཉིས་བར་ལ་ཡང་འབྲེལ་བ་ཤུགས་ཆེན་པོ་བྱུང་བྱས་བྱས་ཨི་རན་གྱི་དམག་དཔོན་དེ་འདྲས་ཟེར་བ་རེད། ཨི་རན་གྱི་ཅིག་བློན་ཆེན་དེ་འདྲས་རྒྱ་ནག་ལ་འགྲོ་རྒྱུ་དང་དེ་འདྲས་ཀྱི་སྐད་ཆ་དེ་འདྲས་བྱུང་བསྡད་ཤག་ཡིན་ན། ད་དེའི་སྒང་ལ་ཡང་གནས་ཚུལ་རྒྱས་པ་ཅིག་ད་ལྟ་དམིགས་བསལ་ཞིག་ཐོན་ཡ་མི་འདུག་དེ་ཙམ་པ་ལ་ཡང་ང་ཚོ་དེའི་སྐོར་ལ་ཡང་ཅིག་སང་ཉིན་གྱི་ལེ་ཚན་ནང་ལ་ཨ་ནི་རྒྱས་པ་ཅིག་ཐོན་ཡ་ཡོད་ཀྱི་རེད་བསམ་གྱི་འདུག་ར། དེ་མ་ཡིན་པའི་རེད་བ། ད་དེ་འདྲའི་བྱས་བྱས་ད་གང་ལྟར་ད་དེ་རིང་གི་གསར་འགྱུར་གྱི་ཅིག་ཕྱོགས་བསྡུས་ཟེར་བ་རེད། ད་ཅིག་གསར་འགྱུར་མདོར་བསྡུས་ཟེར་བ་རེད། ད་དེ་འདྲ་ཅིག་ལ་ཡ་མཚམས་བཞག་ཡ་ཡིན། དེ་ཙམ་ལ་ཡ་ད་རྣམ་པ་ཚོ་མུ་མཐུད་ནས་རྒྱབ་སྐྱོར་བྱས་ཏེ་ད་རང་ངེད་ཀྱིས་མུ་མཐུད་ནས་ཅིག་བཤད་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན། དེ་ཙམ་ལ་ཡ་ཐེངས་རྗེས་མའི་ལེ་ཚན་ནང་ལ་ཡ་ང་ཚོ་སླར་ཡང་མཇལ་བའི་སྨོན་ལམ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཉིན་མོ་སྤྲོ་ཡོང་བ་ཤོག།